དེ་རིང་འདི་ནས་མ་ངས་ཚོ་ཡི་གེ་ཀློག་ཐོང་སྐོར་ལ་སྒྲ་འཇུག་ཅིག་བྱེད་ཀྱི། ད་སྔོན་མ་ཡིན་ན་ང་ཚོ་དེའི་གོམས་གཤིས་དེ་གང་ཡོད་མ་རེད་བོད་པ། ཨ་ནི་ཀྱི་སྒྲ་གདངས་དེ་ལ་དོ་སྣང་ཞེ་པོ་སྤྲད་མཁན་ཡོད་མ་རེད། ཨ་ནི་ཡི་གེ་གཟུགས་དེ་མ་གཏོགས་པ་ལ། ད་ད་ལྟ་སྒྲ་གདངས་དེ་ཏོག་ཙམ་གཅིག་གྱུར་མེད་དུས་སྐད་གོ་བརྡ་མ་འགྲོ་བ་ད་དཀའ་ངལ་ཅིག་ཡོང་དེང་ཐོག་ལྷག་ཏུ་ཕྱི་རྒྱལ་སྐྱེས་རྒྱུ། ཨ་ནི་ངས་ཚོ་སྤུ་གུ་དེ་ཚོ་ད་ཕྱི་རྒྱལ་གྱི་སྐད་ད་མ་ཚང་འགྲོ་བ་བྱེད། དེ་ནི་དེའི་ཁ་ལ་བོད་ཡིག་དེ་སྦྱོང་ཡོང་དུས་ཨ་ནི་སྒྲ་གདངས་དེའི་སྟེང་ནས་དཀའ་ངལ་ཅིག་འདུག་བ། ག་རེ་ཟེར་ན་སྔོན་འཇུག་སླེབས་ཡོང་དུས་མིང་གཞི་དེ་སྒྲ་གདངས་འགྱུར་བ་འགྲོ་ཡོད་བ་དང་མགོ་རྒྱན་དང་འདོགས་རྒྱན་དེ་འདྲ་སླེབས་ཡོང་དུས་ཨ་ནི་སྒྲ་གདངས་དེ་འགྱུར་བ་འགྲོ་ཡོད་བ་དེ་ཏག་ཏག་ཅིག་འགྲོ་མ་ཐུབ་པའི་གི་དཀའ་ངལ་དེ་འདྲ་ཅིག་ཡོང་བསྡད་འདུག་ད་དེ་ངས་ཚོ་དེའི་གི་ཆེད་དུ་དེ་འདྲའི་གི་ཡི་གེ་ཀློག་བྱས་ནས་སྒྲ་འཇུག་བྱེད་དགོས་ཡ་ད་གལ་ཆེན་པོ་རེད་ཤག་ཨ་ནི་ད་དབྱིན་ཇི་འདྲ་བོ་ཡིན་ན་ཨ་འདྲ་ཡོད་རོགས། རི་ཌིང་ཟེར་ཡ་ཅིག་ཁོང་ཚོ་གི་སྒྲ་གདངས་ག་འདྲས་སླེབས་ཡོད་མེད་ད་ཨ་ནི་བཅད་མཚམས་ག་བ་བཅད་དགོས་མེད་དེ་འདྲ་མང་པོ་ཀློག་ཤེས་ཡོད་རེད། ང་ཚོ་ད་བོད་པའི་གི་སྐད་སྟེང་ནས་དེ་འདྲ་གོ་གི་འདུག་ད་གཅིག་བྱས་ན་དེ་འདྲ་ཡོད་ཀྱི་རེད། ད་ངས་ད་ལྟ་བར་དུ་མཐོང་མ་སོང་། ཨ་ནི་དེ་འདྲའི་གི་ཆེད་དུ་ངས་ཀློག་གི་ཡོད། ད་ཀྱི་བོད་པའི་གི་ང་ཚོ་སྔོན་མ་བོད་པ་དེ་ཚོ་ལུང་པ་སོ་སོ་གི་སྐད་ཀྱི་སྒྲ་གདངས་རེ་རེ་བརྒྱབ་བྱས་ཡིག་གཟུགས་དེ་གཅིག་གྱུར་རེད་མ་གཏོགས་པ་ལ་སྒྲ་གདངས་དེ་ཁ་ཁ་སླེབས་བྱས་ནས་སྐད་གོ་བརྡ་མ་འགྲོ་བའི་དཀའ་ངལ་ཡོད་རེད། ད་ངའི་གི་སྒྲ་གདངས་ཀློག་ཡག་དེ་མཚམས་རེ་མཚམས་རེ་ཡུལ་སྐད་དེ་འདྲ་སླེབས་ཡོད་ཀྱི་རེད། ཨ་ནི་དེ་འདྲ་བྱུང་སོང་ན་དགོངས་དག་ཟེར་ནས་ཞུ་ཡ་ཡིན། ད་གང་ཐུབ་ཐུབ་ངས་ཚོ་ཡིག་སྐད་ཟེར་དགོས་ན་གང་གི་གོ་ཡ་འོ་ཅོག་ཅིག་ཀློག་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་གཙོ་ཤོས་དེ་ནམ་རྒྱུན་མིང་གཞི་དང་ཨ་ནི་དེའི་གི་སྔོན་འཇུག་སླེབས་དུས་སྒྲ་འགྱུར་བ་ག་འདྲ་འགྲོ་ཡོད་མེད། མགོ་རྒྱན་དང་འདོགས་རྒྱན་སླེབས་དུས་སྒྲ་འགྱུར་བ་ག་འདྲ་འགྲོ་ཡོད་མེད་དེའི་སྟེང་ནས་གཙོ་བོར་དམིགས་བྱས་ནས་ཀློག་གི་ཡོད། བྱམས་པའི་སྐུ་གཟུགས་ཕུལ་བྱུང་ཞིང་པ་ལ། མཐུན་རྐྱེན་སྒྲུབ་པར་བྱེད་པའི་ལུས་ཅན་རྣམས་རྗེ་བཙུན་བྱམས་པ་མགོན་པོའི་ཞབས་དྲུང་དུ་ཐེག་མཆོག་ཆོས་ཀྱི་དཔལ་ལ་སྤྱོད་པར་ཤོག་ནམ་ཞིག་རྡོ་རྗེ་གདན་གྱི་རི་བོ་སྤོར། བྱམས་མགོན་ཉིད་ཀྱི་དབང་པོ་ཤར་བའི་ཚེ། བདག་གི་བློ་གྲོས་པདྨོ་ཁ་ཕྱེ་ནས། སྐལ་བཟང་བུང་བའི་ཚོགས་རྣམས་ཚིམ་བྱེད་ཤོག་དེ་ཚེ་རྒྱལ་བ་བྱམས་པ་རབ་ཏུ་དགྱེས། ཕྱག་གཡས་བདག་གི་མགོ་ལ་བཞག་བཞིན་དུ། བླ་མེད་བྱང་ཆུབ་མཆོག་ཏུ་ལུང་བསྟན་ནས། འགྲོ་ཀུན་དོན་དུ་སངས་རྒྱས་མྱུར་ཐོབ་ཤོག་བྱང་ཆུབ་སྒྲུབ་པའི་ཚེ་རབས་ཀུན་ཏུ་ཡང་། དུས་གསུམ་རྒྱལ་བ་སྲས་བཅས་ཐམས་ཅད་ཀྱི། རླབས་ཆེན་སྤྱོད་ པ། ཆེ། ཉིད། མཆིས། པ། ཀུན། གཅིག། ཏུ། དུས། ནི། ཚུར། ཞེས། འདོན། པར། ཤོག། ལེགས། ཤིག། རི། མོ། བཀྲ། བའི། ལུང་། གི། ཁུ། རྣམས། སྐྱུག། གཟེར། ཆེ། ཡོད། བ། ལ། སྟེ། ཅིང་། བསླབ། གསུམ། ནོར། བུ། ཏོག། གིས། རབ། མཚན། པའི། བསྟན། པའི། རྒྱལ། མཚན། མཆོག། སྐྱོར། ཚུགས། པར། ཤོག། ཕན། བདེ། འབྱུང། གནས། བསྟན། པ། དར། ཞིང་། རྒྱས། བསྟན། འཛིན། སྐྱེས། བུ། ཐམས། ཅད། སྐུ། ཁམས། བཟང་། ལུས། ཅན། ཀུན། ལ། བདེ། སྐྱིད། འབྱུང་། བའི། གནས། སངས། རྒྱས། བསྟན། པ། རྟག། ཏུ། རྒྱས། གྱུར། ཅིག། རྟག། ཏུ། བྱམས། པ། རྣམས། གསུམ། གོམས། པའི། མཐུས། བདུད། དེ། བྱམས། པའི། དཔུང་། གིས། འཇོམས། པ། དང་། འགྲོ། ཀུན། བྱམས། པའི། སྟོབས། ཀྱིས། སྐྱོང་། མཛད། པའི། རྒྱལ། བ། བྱམས། པ། དགོངས། བུ། བཀྲ། ཤིས། ཤོག།